Hello. Hello, ཁྱེད་ཚོ་སུ་ཡོད་པས་ལའིབ་ལ། Can anybody shake hand? Tag friends, oh my god. Whoever is online, ང་ནེམ་གི་ཡོད་ད། ནེམ་གི་ཡོད་ད། Whoever is online, I'm tagging you all. Please share this. Share this. Whoever is online, ངས་ནེམ་གི་ཡོད། འདི་ལ་ང་ད་ལྟ་ཆུ་ཚོད་ཕལ་ཆེར་12་དེ་བར་ལ་དེ་སླེབས་ཡིན། And ངས་དེ་སི་ལོ་གན་བྲིས་ཀྱི་ཡོད། Guys, check it out. Okay, ད་གཞན་པ་དེ་ཚོ་སོ་སོ་སོ་ཕར་ཚུར་ཊེག་བྱེད་རོགས་བྱེད་ཨ། Just watch this. Welcome to the Hall of Shame. ངོ་ཚ། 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 Saving, protecting our women is saving Tibet. དེ་མཐོང་གི་འདུག་བ། མི་ཁ་ཤས་ལ་ཞེ་པོ་ཅིག་ཟབ་དྲག་ལངས་ཀྱི་འདུག་བ། Why now ལབ་ནི། Why not now? Why not now? Why not now? Political agenda can wait, okay? Political agenda can wait. I'm all by myself. ཐོན་ཤོག་ཨ། ཨོ། སུ་སུ་ལ་དྲི་བ་ཡོད་མར་ཐོན་ཤོག་ཨ། སུ་སུ་ལ་དྲི་བ་ཡོད། སུ་སུ་ཀུ་རི་ཡོ་སི་ཊི་ཡོད། ཚང་མ་ཐོན་ཤོག་ཨ། ང་འདིར་ཡོད་ད། I cannot do this live anymore. Just come here. You want question? You have questions? I have answers. Come here. Sure. Sure. དེ་སྤྱི་ཁང་ལ། What is the address? For 57-12 32nd Avenue, Woodside, New York, 11377. The Tibetan Community of New York and New Jersey, Inc. Sure. ང་ལ་དེ་ལ་ཡོང་ནས་ངས་ཀྱི་འདྲ་མ་འདྲ་ངས་བྱེད་ཀྱི་མ་རེད། ངས་ལས་ཀ་སྡུག་ག་ངས་བྱེད་ཀྱི་མ་རེད། ཁྲིམས་དང་འགལ་བའི་ལས་ཀ་ངས་བྱེད་ཀྱི་མ་རེད། ཡིན་ན་ཡང་ང་དེ་ལ་ཧ་ད་གཅིག་པུ་གཅིག་པུ་ཡོད་ད། ད་ལྟ་རང་ངས་ཀྱི་འདི་གང་ཟག་བྲིས་པ་ཡིན་ད། Nobody is behind me. Nobody, nobody. ཧ་གོ་སོང་བ། ང་དེ་ལ་གཅིག་པུ་འདུག་བ། དེ་སྟོང་པ་སྟོང་རྐྱང་འདུག་བ། ད་ལྟ་ཁོ་རང་ཚོ་གི་ལས་ཀ་བྱེད་མཁན་ཁ་ཤས་ཅིག་ང་ལ་མར་ཐོན་ཡོང་ནས་སྐུ་མཁྱེན་འདི་འདྲ་མ་བྱེད་ད་ཨ་ཅག་ལབ་ཀྱི་འདུག་རེད་བ། ཡིན་ནའི་ཨ་ཅག་དང་གང་ཞིག་ཡིན་ན་ཡང་། ཨོ། ངས་ལབ་ཡིན། ཁྱེད་རང་གི་ཆེད་དུ་བྱེད་ཀྱི་ཡོད་ད་ལབ་ཡིན་ངས་ཀྱི། ཁྱེད་རང་གི་ཆེད་དུ་བྱེད་ཀྱི་ཡོད་ད་ལབ་ཡིན། ཕོ་གསར་གཉིས་སུ་འདུག་དེ་ལ། ཨོ། ང་རང་ཚོ་མ་འོངས་པ་སོན་རྩ་གི་ཆེད་དུ་བྱེད་ཀྱི་ཡོད་ད། ད་ཐོན་ཤོག་ཨ། ཐོན་ཤོག་ཨ། Send this please. འདི་མར་ག་ཚོད་མང་མང་བཏང་ཐུབ་ཀྱི་ཡོད་ན་བཏང་ཤོག་ཨ། ང་སྦུག་ལ་འཛུལ་མེད་ད། ང་ཁྲིམས་དང་འགལ་བའི་ལས་ཀ་ལས་ཀྱི་མ་རེད་ད། ང་དེ་ཕྱི་ལོགས་ལ་བསྡད་ཡོད་ད། དེ་ཕྱི་ལོགས་ལ་ངས་འདི་ཨ་ད་པེན་བྲིས་ཚར་ཟིན་ཡིན། པེན་བྲིས་ཚར་ཟིན་ཡིན། འདི་སྐམ་གྱི་ཡོད། སྐམ་སྐམ་བར་དུ་འདི་འདུག་བཞག་གི་ཡིན། རྗེས་ལ་མི་མང་ཚོ་རོགས་པ་ཡོང་སོང་ན་ཁྱེད་ཚོ་འདི་ཡར་བླངས་ནས་ང་ད་རེས་ཡེ་ཤེས་ག་རེ་ཡེ་ཤེས་ཕུན་ཚོགས་དང་གདོང་པ་གདོང་པ་གཏུགས་ནས་ལྟ་གི་ཡིན། ཁོ་ང་ལ་ངོ་ཤེས་ཀྱི་མི་འདུག་ལབ་ནས་ང་གོ་སོང་། ཁོ་ང་ག་འདྲས་བྱས་ནས་ངོ་ཤེས་ཀྱི་མི་འདུག་ང་ལུང་པ་གཅིག་པུ་ར་པུ་རུབ་སྟོན་ཡ་ཡོད། ཞེ་དྲག་ཞེ་དྲག་གལ་མ་རེད། ང་བོད་གཞུང་གི་དེབ་དེ་ནང་ལོགས་ལ་རེ་ཇི་སི་ཊར་ཡོད་ཀྱི་རེད་བ། ཁོང་ཚོ་ལས་བྱེད་དེ་ཚོ་ལུང་པ་ག་བ་ག་ས་ལ་འགྲོ་ན་ག་རེ་བྱེད་ག་ག་དུས་ག་འདྲས་འགྲོ་གི་ཡོད་རེད། དེའི་སྐོར་ར་དཔང་རྟགས་སྟོན་ཡ་ཡོད་ད་ང་ལ། འདི་ཁོ་ར་དཔང་རྟགས་སྟོན་ཡ་ཡོད། ང་རྙོག་དྲ་བཙོང་ཡ་མེད། ང་རྙོག་དྲ་བཙོང་ཡ་མེད། ང་ལ་ཁ་ཚན་ཁ་ཤས་ག་རེ་ལབ་ཀྱི་འདུག་ལབ་ན། གདོང་པ་མེད་རེད། གདོང་པ་མེད་རེད། ཁ་ཤས་ལ་པྲོ་ཕའིལ་ཡོད་མ་རེད། སྐྱག་རྫུན་ཕྲ་མ་བཤད་ནས་ཨ་ནི་བརླག་འགྲོ་གི་ཡོད་རེད། དེ་འདྲའི་འདྲ་བོ་ཅིག་གི་གོ་ནོར་ཅིག་ངས་གོ་སོང་སྟེ། ང་རྫུན་མ་བཤད་ཀྱི་མེད་ད། ངའི་སྐད་ཆ་ལ་བདེན་པ་ཡོད་ད། ངེད་ཀྱི་ན་ཟུག་དེ་ངའི་རྫུན་མ་མ་རེད་ད། ང་དེ་ཐོན་ཡོད་ད། ཤོག་ཨ། ཁྱེད་ཚོ་གཡས་གཡོན་ལ་གུང་སེང་ཡོད་ན་ཤོག་ཨ་ལོ། I understand your time and schedule, but please, this is for you, this is for your child, this is for our future, our ང་ཚོ་ཁ་ཅིག་ཕིའུ་ཅར་གྱི་ཆེད་དུ་རེད་ད། ཡོང་རོགས་བྱེད་ཨ། རོགས་པ་ཡོང་རོགས་བྱེད་ཨ། ཡོང་རོགས་བྱེད་ཨ། Thank you. Okay, finish.